གཉིས་ཚེག་དྲུག་གྲངས་ཆས་གྲངས་ཆར་བསྒྱུར་བ། ཨིན་ཇི་ནང་ག་བྲིས་འདུག Fraction of a fraction བྲིས་འདུག་ཨ། དེ་དོ་སྣང་བྱེད་ཀྱི་ཡིན་ད། ད་གྲངས་ཆས་གྲངས་ཆར་བསྒྱུར་བ། སློབ་ཚན་འདིའི་ནང་ལ་ཡང་ང་ཚོས་ག་རེ་བྱེད་དགོས་རེད། གྲངས་ཆ་གཉིས་བསྒྱུར་དུས་ག་ནས་ཨ་ལེ་དང་པོ་གྲངས་ཆ་གཉིས་བཞི་ཆ་གཅིག་ལ་བསྒྱུར། གཉིས་ཆ་གཅིག་དྲི་བ་ལ་སྤྲད་འདུག་ཨ། ཕྱེད་ཀ་ཡི་བཞི་ཆ་གཅིག་ལ་ག་ཚོད་རེད་ཟེར་དུས་ག་ནས་ཁྱེད་རང་གིས་དྲི་བའི་གི་དོན་དག་དེ་མགོ་ཚོས་པ་ཞིག་དང་། ད་དྲི་བ་དེ་ག་རེ་ཟེར་གྱི་ཡོད་རེད། ཕྱེད་ཀ་སྒང་ཚང་གཅིག་འདུག་དེ། སྒོར་དབྱིབས་སྒང་ཚང་གཅིག་དེ་ངས་ཕྱེད་ཀ་ཏག་ཏག་ལ་ཚོན་བཏང་འདུག་ཨ། ད་ཕྱེད་ཀའི་བཞི་ཆ་གཅིག་ཟེར་དུས་ཕྱེད་ཀ་དེ་དུམ་བུ་བཞི་ལ་བཏང་ནས་ཕྱེད་ཀ་ད་ག་རང་དུམ་བུ་ཆ་སྙོམས་དུམ་བུ་བཞི་ལ་བཏང་ནས་ནི་ཆ་ཤས་གཅིག་ལ་ག་ཚོད་འདུག་བྱེད་དུས་སྟབས་རྩིས་རྒྱག་གི་ཡིན་ད། དེ་བགོ་བཤའ་རྒྱག་གི་ཡིན་ད། འདུག་སྟབས་རྩིས་རྒྱག་ཕྱེད་ཀ་དེ་ཆ་སྙོམས་དུམ་བུ་བཞི་ལ། ཆ་སྙོམས་དུམ་བུ་བཞི་ལ། ཕྱེད་ཀ་དེ་ཆ་སྙོམས་དུམ་བུ་བཞི་ལ་ཡ། ངས་འདུག་སྟབས་རྩིས་རྒྱག་སོང་ཨ། བྱེད་དུས་ཁྱེད་རང་དེ་གཟིགས་དང་། ད་ཅི་སྒང་ཚང་དེའི་ཆ་སྙོམས་དུམ་བུ་ག་ཚོད་ལ་ཡ། སྟབས་རྩིས་ཐད་དོ། ཆ་སྙོམས་དུམ་བུ་ག་ཚོད་ལ་སྟབས་རྩིས་ཐད་དོ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། ཆ་སྙོམས་དུམ་བུ་ག་ཚོད་ལ་ཡ། སྟབས་རྩིས་ཐད་དོ། ཆ་སྙོམས་དུམ་བུ་བརྒྱད་ལ། ད་ཆ་སྙོམས་དུམ་བུ་བརྒྱད་ནས་བཞི་ཆ་གཅིག་ཕྱེད་ཀའི་བཞི་ཆ་གཅིག་ལེན་དགོས་རེད་བ། ཕྱེད་ཀའི་བཞི་ཆ་གཅིག་ཕྱེད་ཀའི་བཞི་ཆ་གཅིག་ལེན་པའི་སྐབས་ལ། ཕྱེད་ཀ་དེ་འདིར་བ། ཕྱེད་ཀའི་བཞི་ཆ་གཅིག་ཕྱེད་ཀ་དེའི་ཆ་སྙོམས་དུམ་བུ་བཞི་ལ་ཡ་ཏག་ཏག་བགོས་ཤག་སྒང་ཚང་འདུག་བགོ་བཤའ་ཐེབས་སོང་ཨ། ད་ཕྱེད་ཀའི་བཞི་ཆ་གཅིག་ཆ་སྙོམས་དུམ་བུ་བཞི་ནས་དུམ་བུ་གཅིག་ལ་ག་ཚོད་རེད། དུམ་བུ་གཅིག་དེ་སྒང་ཚང་གཅིག་གི་ཆ་ཤས་ག་ཚོད་རེད། སྒང་ཚང་གཅིག་གི་ཆ་ཤས་བརྒྱད་ཆ་གཅིག་རེད་བ། སྒང་ཚང་གཅིག་གི་ཆ་ཤས་བརྒྱད་ཆ་གཅིག་ད་དེ་ཕྱེད་ཀ་ཡི་བཞི་ཆ་གཅིག་ལ་ག་ཚོད་རེད་ལབ་པ་ཡིན་ན། ཕྱེད་ཀ་ཡི་བཞི་ཆ་གཅིག་ལ་བརྒྱད་ཆ་གཅིག་རེད། བརྒྱད་ཆ་གཅིག་སླེབས་སྟངས་དེ་འདུག་སེ་རེད་བ། བཞི་ཆ་གཅིག་བསྒྱུར་གཉིས་ཆ་གཅིག་ལ་ཡ་ལན་ག་རེ་རག་གི་རེད། ད་དེའི་སློབ་དེབ་ནང་གི་དཔེ་རིས་དེ་གཟིགས་དང་། གྲུ་བཞི་ནར་མོ་གཉིས་སྤྲད་འདུག་བ། གཅིག་པ་གཅིག་ཆེ་ཆུང་གཅིག་པ་གཅིག་རྐྱང་གཉིས། གྲུ་བཞི་ནར་མོ་དང་པོ་དེ་ལ་ཡ། ཆ་སྙོམས་དུམ་བུ་བཞི་ལ་བགོས་ནས་ཆ་སྙོམས་དུམ་བུ་གཅིག་ལ་ཡ་ཚོན་ཁྲ་བཏང་ཤག་བྱེད་དུས་ང་ཚོ་བཞི་ཆ་གཅིག་ལ་ལེན་ཡོད་ད། ད་བཞི་ཆ་གཅིག་གི་ཕྱེད་ཀ་བཞི་ཆ་གཅིག་གི་ཕྱེད་ཀ་དེ། དཔེ་རིས་འོག་མ་དེ་ལ་ཡ་གྲུ་བཞི་ནར་མོ་འདི། ཨ་ནི་བཞི་ཆ་གཅིག་གི་ཕྱེད་ཀ་དེ་མ་གི་གཟིགས་དང་། བགོ་བཤའ་ག་འདྲས་བརྒྱབ་འདུག་བཞི་ཆ་གཅིག་གི་ཕྱེད་ཀ་དེ་བགོ་བཤའ་བརྒྱབ་པ་ཡིན་ན་མ་གི། ཁོ་རེ་ཆ་ཤས་ཆུང་ཆུང་གཉིས་ཆགས་འདུག་ཨ། ད་ཆ་ཤས་ཆུང་ཆུང་གཉིས་དེ་སྒང་ཚང་གཅིག་གི་ཆ་ཤས་ག་ཚོད་རེད་འདུག་གཟིགས་དང་། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། སྒང་ཚང་གཅིག་དེ་ཆ་སྙོམས་དུམ་བུ་བརྒྱད་ལ་བགོས་ནས་བཞི་ཆ་གཅིག་གི་ཕྱེད་ཀ་དེ་བརྒྱད་ཆ་གཅིག་ཆགས་འདུག་ཨ། བྱས་ཙང་ཁྱེད་རང་གིས་བསྒྱུར་བའི་བསྒྱུར་ཐོབ་འདི་ག་རེ་ཆགས་ཀྱི་རེད། བཞི་ཆ་གཅིག་གི་ཕྱེད་ཀ་ལ་བརྒྱད་ཆ་གཅིག་ཨ་ནི་ལན་འདི་བརྒྱད་ཆ་གཅིག་ཆགས་ཀྱི་རེད། འདུག་ཁྱེད་རང་གིས་དཔེ་རིས་འདིའི་རི་མོ་དེ་ལ་བལྟས་དོ་སྣང་བྱས་ཤེས་པ་བཟོ་དགོས་རེད། ཁྱེད་རང་གིས་བསྒྱུར་རྩིས་སྐབས་ལ། བུ་ཆ་དང་བུ་ཆ་བསྒྱུར། མ་ཆ་དང་མ་ཆ་བསྒྱུར། ད་བུ་ཆ་དང་བུ་ཆ་བསྒྱུར་ན་ག་ཚོད་རེད། གཅིག་གཅིག་གིས་གཅིག་རང་རེད་བ། མ་ཆ་དང་མ་ཆ་བསྒྱུར་ན་བཞི། གཉིས་ཀྱིས་བརྒྱད་རེད་བ། བྱས་ཙང་ཁྱེད་རང་ལ་ཡ་ཐོབ་གྲངས་ག་རེ་རག་གི་འདུག་ག་ཚོད་རེད་ཟེར་དུས་ག་ནས་ང་ཚོ་ལ་ཡ། གཅིག་གཅིག་གིས་གཅིག་བྱས། བཞི་གཉིས་ཀྱིས་བརྒྱད། བྱེད་དུས། ཐོབ་གྲངས། བསྒྱུར་ཐོབ། བརྒྱད་ཆ་གཅིག་འདུག་སེ་བྲིས་དགོས་རེད། བསྒྱུར་བྱའི་གྲངས་ཆས་བསྒྱུར་བྱའི་གྲངས་ཆར་བསྒྱུར་སྐབས། མ་ཆས་མ་ཆར་བསྒྱུར་དགོས་པ་དང་བུ་ཆས་བུ་ཆར་བསྒྱུར་དགོས། ཁྱེད་རང་ལ་ཡ་བུ་ཆ་བུ་ཆ་བསྒྱུར། མ་ཆ་མ་ཆ་བསྒྱུར་ཟེར་གྱི་འདུག་ཨ། ད་གཉིས་པ་དེ་ལ་ཡ་གྲངས་ཆ་ཞིག་ལ་ཀླད་ཀོར་གྱིས་བསྒྱུར་ན་བསྒྱུར་ཐོབ་ཀླད་ཀོར་ཡིན། ད་དེ་དུས་རྟག་ཏུ་ང་ཚོས་སེམས་ལ་བཞག་དགོས་ཀྱི་རེད། མཐའ་མ་དེ་ལ་གཟིགས་དང་། གྲངས་ཤིག་ལ་གཅིག་གིས་བསྒྱུར་ན་བསྒྱུར་ཐོབ་ཏུ་གྲངས་རང་ཉིད་ཡིན། གྲངས་གཅིག་དང་གཅིག་བསྒྱུར་ན་བསྒྱུར་ཐོབ་གྲངས་རང་འཇགས་རག་རེད་བ། འདི་གས་ཁྱེད་རང་ཡིན་གཅིག་མིན་གཅིག་ཐུགས་ལ་བཞག་ན། རྩིས་དཔེ་དང་པོ་དེ་ལ་ཡ་དྲི་བ་ག་རེ་སྤྲད་འདུག་གསུམ་ཆ་གཉིས་བསྒྱུར་དགུ་ཆ་གཉིས་སྤྲད་འདུག་ཨ། ད་དེའི་དོན་དག་ག་རེ་ཟེར་བ་རེད། གསུམ་ཆ་གཉིས་ཀྱིས་དགུ་ཆ་གཉིས་ལ་ཡ་ག་ཚོད་རག་གི་རེད། ཐོབ་གྲངས་ག་ཚོད་སླེབས་ཀྱི་རེད། ད་དེ་ཡི་དྲི་བ་དེ་བསྒྱུར་རྩིས་དྲི་བ་རེད། ཁྱེད་རང་གིས་འདུག་སེ་གནང་ནས་འགྲིག་གི་རེད། གསུམ་ཆ་གཉིས་ལ་ཨ་ནི་དགུ་ཆ་གཉིས་ཀྱིས་བསྒྱུར་བྱས་ན་འགྲིག་གི་རེད། ད་དཔེ་རིས་ལམ་ནས་བསྒྱུར་ཐོབ་འཚོལ་བ་ཡིན་ན་དེ་དོ་སྣང་བྱེད་ཨ། དེ་གཟིགས་དང་། དེ་གྲུ་ནག་ཞིག་འདུག་ཨ། གྲུ་ནག་དེའི་ཆ་སྙོམས་དུམ་བུ་ག་ཚོད་ལ་བཏང་འདུག་ གསུམ་ལ་བགོ་བཤའ་བརྒྱབ་འདུག་ཨ། ཆ་སྙོམས་དུམ་བུ་གསུམ་ལ་བགོ་བཤའ་བརྒྱབ་ནས་ག་ཚོད་ལ་ཚོན་ལྗང་གུ་བཏང་འདུག་ཆ་སྙོམས་དུམ་བུ་གཅིག་དུམ་བུ་གཉིས། དུམ་བུ་གཉིས་ལ་ཡ་ཆ་ཤས་གཉིས་ལ་ཡ་ཚོན་བཏང་འདུག་ཨ། བྱས་ཙང་འདི་ག་རེ་ཆགས་པ་རེད། གསུམ་ཆ་གཉིས་རེད། ད་གྲུ་སྣ་གཞན་པ་ཅིག་གཟིགས་ཨ། གྲུ་སྣ་འདི་དེ་གཟིགས་དང་། གྲུ་སྣ་འདི་དང་གྲུ་སྣ་འདི་གཉིས་གཉིས་ཆེ་ཆུང་གཅིག་པ་གཅིག་རྐྱང་རེད། ད་གྲུ་སྣ་འདི་ཆ་སྙོམས་དུམ་བུ་ག་ཚོད་ལ་བགོ་བཤའ་བརྒྱབ་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། དགུ་ནས་ཚོན་ག་ཚོད་ལ་བཏང་འདུག་གཉིས་ལ་ཚོན་བཏང་འདུག་ཨ། བྱས་ཙང་དགུ་ཆ་གཉིས། ད་ཁྱེད་རང་ལ་དྲི་བ་ག་རེ་བསྐུལ་འདུག་གསུམ་ཆ་གཉིས་ཀྱི་དགུ་ཆ་གཉིས་ག་ཚོད་རེད་ཟེར་དུས་ག་ནས་ཁྱེད་རང་གི་ཐོབ་གྲངས་འདི་གྲུ་སྣ་གསུམ་པ་དེ་ལ་གཟིགས་དང་། གྲུ་སྣ་གསུམ་པ་དེ་ལ་ཡ་དོ་སྣང་ཡག་པོ་གནང་ཨ། དེ་གྲུ་སྣ་འདི་ལྗང་གུ་དེ་གཟིགས་དང་། ཆ་སྙོམས་དུམ་བུ་གཅིག་ཆ་སྙོམས་དུམ་བུ་གཉིས། ཆ་སྙོམས་དུམ་བུ་གསུམ་ནས་ལྗང་གུ་འདི་ཆ་སྙོམས་དུམ་བུ་གསུམ་ནས་གཉིས་ཡིན་པ། གསུམ་ཆ་གཉིས། དམར་པོ་སྟོན་ཡོད་དེ་ག་རེ་རེད། ཆ་སྙོམས་དུམ་བུ་དགུ་ནས་གཉིས་རེད་བ། བྱས་ཙང་དགུ་ཆ་གཉིས། དམར་པོ་དེ་དགུ་ཆ་གཉིས་རེད། ལྗང་གུ་དེ་གསུམ་ཆ་གཉིས་རེད། ད་ཁྱེད་རང་གི་གྲུ་སྣ་འདིའི་ནང་ལ་ཡ་དམར་པོ་དང་ལྗང་གུ་གཉིས་ཀ་ཡོད་པའི་གི་གྲུ་བཞི་ཁ་གང་ག་ཚོད་འདུག་གཅིག་གཉིས། གསུམ། བཞི་འདུག་ཨ། དམར་པོ་དང་ལྗང་གུ་གཉིས་ཀ་ཚོན་ཡོད་པ་འདི་གྲུ་སྣ་བཞི་འདུག་གྲུ་བཞི་ཁ་གང་བཞི་འདུག་གྲུ་སྣ་ད་ག་རང་ཁྱོན་བསྡོམས་ཆ་སྙོམས་གྲུ་བཞི་མ་ག་ཚོད་ལ་བགོ་བཤའ་ཐེབས་འདུག་གཅིག་གཉིས། གསུམ། གསུམ་བྱས་པ་གཅིག་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། གསུམ་བྱས་པ་དགུ་ཡི་ག་ཚོད་རེད། 27་རེད་བ། བྱས་ཙང་གྲུ་སྣ་འདིའི་ཆ་ཚང་ལོ་ཆ་སྙོམས་དུམ་བུ་27་ནས་ཚོན་གཉིས་ཆར་སླེབས་པ་ག་ཚོད་བྱུང་འདུག་གཅིག་གཉིས། གསུམ། བཞི། ད་བཞི་དེ་ག་རེ་ཆགས་པ་རེད། ཁྱེད་རང་གི་འགྱུར་ལྡོག་ཆགས་པ་རེད། བྱས་ཙང་གྲུ་སྣ་འདིའི་ཆ་ཚང་ལོ་ཆ་སྙོམས་དུམ་བུ་27་བྱས། དེ་ནས་ཚོན་ལྗང་གུ་དང་དམར་པོ་གཉིས་ཆར་ཡོད་པའི་གྲུ་བཞི་ཁ་གང་ག་ཚོད་འདུག་བཞི་འདུག་བ། བྱས་ཙང་བཞི་དེ་ཁྱེད་རང་གི་བུ་ཆ་བྱས། 27་དེ་མ་ཆ། ཁྱེད་རང་གི་མཐའ་མའི་འགྱུར་ལྡོག་དེ་27་ཆ་ནས་བཞི་དེ་ཁྱེད་རང་གི་འགྱུར་ལྡོག་དེ་ཆགས་པ་རེད། གྲངས་ཆའི་སྒྱུར་རྩིས། དེ་ལ་ཡང་རྩིས་དཔེ་གཉིས་པ་དེ་གཟིགས་དང་། ལྔ་ཆ་གསུམ་དང་དྲུག་ཆ་གཅིག་བསྒྱུར་བ་ཡིན་ན་འགྱུར་ལྡོག་ག་ཚོད་ཡིན་ན། ད་འདི་འགྱུར་ལྡོག་འཚོལ་བའི་སྐབས་ལ་ཡང་ང་ཚོ་ག་རེ་གནང་དགོས་རེད། ཨ་ལས་གྲངས་ཆ་དེ་མར་བཤུས་ན། ཁྱེད་རང་ལ་ཡང་མདོར་བསྡུས་ནས་བྱས་པ་ཡིན་ན་བུ་ཆ་དང་བུ་ཆ་བསྒྱུར་ན་དང་། བུ་ཆ་བུ་ཆ་བསྒྱུར། མ་ཆ་དང་མ་ཆ་བསྒྱུར་དང་། བུ་ཆ་གསུམ་དང་གཅིག་བསྒྱུར་བ་ཡིན་ན་གསུམ་གཅིག་གི་གསུམ་རེད་བ། མ་ཆ་ལྔ་དང་དྲུག་བསྒྱུར་བ་ཡིན་ན་ལྔ་དྲུག་30་ཐམ་པ། ཁྱེད་རང་ལ་ཡང་འགྱུར་ལྡོག་30འི་ཆ་ནས་གསུམ་རག་སོང་ང་། ཡིན་ནའི་30འི་ཆ་ནས་གསུམ་དེ་ཁྱེད་རང་གིས་ཆེ་བསྡུས་གྲངས་ཆ་བཟོས་འདུག་ཆེ་བསྡུས་གྲངས་ཆ་བཟོ་བའི་སྐབས་ལ་བུ་ཆ་དང་མ་ཆ་གཉིས་ཆ་ལོ་ལ་ཡ་སྤྱིའི་བགོ་གྲངས་ཆེ་ཤོས་ཀྱིས་བགོས་གནང་དང་། 30་དང་30་ཐམ་པ་གཉིས་ཆ་ལོ་ལ་ཡ་སྤྱིའི་བགོ་གྲངས་ཆེ་ཤོས་ག་ཚོད་ཡིན་ས་རེད། གསུམ་རེད་དོ། གསུམ་གྱིས་བགོས་ན། གསུམ་ག་ཚོད་ཀྱི་གསུམ་རེད། གསུམ། གཅིག་གི་གསུམ་རེད། གསུམ་ནང་ལ་གསུམ་བྱས་པ་གཅིག་ཡོད་རེད། 30་ཐམ་པའི་ནང་ལ་གསུམ་བྱས་པ་ག་ཚོད་ཡོད་རེད། 10། ཁྱེད་རང་ལ་ཡ། ཆེ་བསྡུས་གྲངས་ཆ་བཅུ་ཆ་གཅིག་རག་སོང་། ད་བཅུ་ཆ་གཅིག་འདི་ག་རེ་ཆགས་པ་རེད། གྲངས་ཆ་འདི་གཉིས་ཀྱི་འགྱུར་ལྡོག་བྱས་ཙང་ཁྱེད་རང་གིས་རྩིས་དཔེ་གཉིས་པ་དེ་ལ་དོ་སྣང་ཡག་པོ་གནང་ནས་རྩིས་དཔེ་ལྷག་མ་དེ་ཚོ་དེ་ནང་བཞིན་གནང་ཡ་རེད། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། 2.7། གྲངས་ཆའི་ལོག་གྲངས། ཨིན་ཇི་ནང་ལ་Multiplicative inverse of a fraction བྲིས་འདུག་ཨ། དེ་ཐུགས་སྣང་བྱེད་ཨ། ད་གྲངས་ཆའི་ལོག་གྲངས་ཟེར་ན་ག་རེ་ཟེར་ཡོད་མེད་དེ་ལ་ཡ་འགྲེལ་བཤད་སྐྱོན་ཤོག་ང་ཚོ་འདི་ཀློག་ཡིན་ད། མ་ཆ་དང་བུ་ཆའི་གནས་ས་ཕན་ཚུན་བརྗེས་ན་ང་ཚོར་གནས་ས་ལོག་པའི་གྲངས་ཆ་ཞིག་ཐོབ་ཀྱི་ཡོད། དེ་ལ་ལོག་གྲངས་ཟེར། གྲངས་ག་རེ་ག་རེ་སྤྲད་དོ། གསུམ་ཆ་གཉིས་དང་བདུན་ཆ་ལྔ། ཨ་ནི་ནས་གྲངས་བཞི་ཞིག་སྤྲད་དོ། འདི་བཅས་ཀྱི་ལོག་གྲངས་རེའུ་མིག་ནང་བྲིས། དཔེར་ན། ད་ད་ལྟ་རེའུ་མིག་འདི་ནང་ལ་ཡ་གཟིགས་དང་། གྲངས་ཆ་འདི་གའི་གསུམ་གཞོགས་གཅིག་ལ་བྲིས་གནང་ཤག་ཨ་ནི་གྲངས་ཆ་འདི་གའི་གསུམ་གྱི་ལོག་གྲངས་འདི་ཕར་ཕྱོགས་ངོས་དེ་ལ་བྲིས་གནང་ཤག་ལོག་གྲངས་འོག་དེ་གཟིགས་དང་། གསུམ་ཆ་གཉིས་ཀྱི་ལོག་གྲངས་ག་རེ་འདུག་གཉིས་ཆ་གསུམ་རེད་འདུག་བ། སྔོན་ལ་ཡ་བུ་ཆ་འདི་མ་ཆ་ལ་ཡ་བཞག་འདུག་མ་ཆ་འདི་བུ་ཆ་ལ་བཞག་ཤག་དེ་ནང་བཞིན་བདུན་ཆ་ལྔ་ལ་ཡ་གཟིགས་དང་། བདུན་ཆ་ལྔ་ཡི་ལོག་གྲངས་ག་རེ་འདུག་ལྔ་ཆ་བདུན། བུ་ཆ་མ་ཆ་བརྗེས་འདུག་ཨ། ད་གྲངས་བཞི་འདི་གྲངས་ཧྲིལ་གྲངས་རེད་བ། ཧྲིལ་གྲངས་ཚང་མའི་མ་ཆ་འདི་གཅིག་ཡིན་པ། བྱས་ཙང་གྲངས་བཞི་ཡི་ཨ་ནི་ལོག་གྲངས་འདི་ག་རེ་ཆགས་རེད། བཞི་ཆ་གཅིག་ཆགས་རེད། བུ་ཆ་ལ་གཅིག་མ་ཆ་ལ་བཞི། ཕན་ཚུན་བརྗེ་པོ་ལོག་འདུག་བ། བྱས་ཙང་གྲངས་འདིའི་རིགས་ལ་ཡ་ལོག་གྲངས་ཟེར་བ་རེད། ད་འདི་འོག་དེ་ལ་ཡ་ཡིག་ཕྲེང་ཅིག་བྲིས་གནང་འདུག་དེ་དོ་སྣང་བྱེད་ཨ། བགྲང་བྱ་གཉིས་ཀྱི་འགྱུར་ཐོབ་གཅིག་ཡིན་ན། བགྲང་བྱ་དེ་གཉིས་ཕན་ཚུན་འགྱུར་ལྡོག་གྲངས་ཡིན། འདིའི་དོན་དག་ག་རེ་ཟེར་དགོས་རེད། ད་ཁྱེད་རང་གིས་བགྲང་བྱ་ཞིག་དང་དེའི་ལོག་གྲངས་གཉིས་བསྒྱུར་བའི་འགྱུར་ཐོབ་འཚོལ་གནང་དང་། དཔེར་ན། གསུམ་ཆ་གཉིས་ལ་གཉིས་ཆ་གསུམ་གྱིས་བསྒྱུར་གནང་དང་། བུ་ཆ་དང་བུ་ཆ་བསྒྱུར། མ་ཆ་དང་མ་ཆ་བསྒྱུར། ཁྱེད་རང་ལ་ཡ་འགྱུར་ཐོབ་ག་རེ་རག་གི་འདུག་དྲུག་ཆ་དྲུག་རག་གི་འདུག་བ། དྲུག་ཆ་དྲུག་དེ་གང་ཚང་ཧྲིལ་པོ་གཅིག་རེད་བ། བྱས་ཙང་། འདི་བགྲང་བྱ་གཉིས་ཀྱི་འགྱུར་ཐོབ་གཅིག་ཡིན་ན། བགྲང་བྱ་དེ་གཉིས་ཕན་ཚུན་འགྱུར་ལྡོག་གྲངས་ཡིན། བྱས་ཙང་འདི་འདྲས་ལ་ཡ་ཨ་ནི་འགྱུར་ལྡོག་གྲངས་ཟེར་བ་རེད། ད་འདི་འོག་དེ་ལ་ཡ་དྲན་པར་གྱིས། མ་ཆ་དང་བུ་ཆའི་གནས་ས་བརྗེས་ན་དེར་ལོག་གྲངས་ཟེར། ད་ལོག་གྲངས་དོན་དག་ཞིག་ཁྱེད་རང་ཤེས་ཀྱི་ཡོད་བ། ཀླད་ཀོར་ལ་ལོག་གྲངས་མེད། དཔེར་ན། ཀླད་ཀོར་དང་ག་རེ་གཅིག་པ་རེད། ཀླད་ཀོར་ལ་མ་ཆ་གཅིག་བྲིས་ན་འདི་གཉིས་དོན་དག་གཅིག་པ་རེད་བ། འདི་ལྟར་བྲིས་ཆོག་ཀྱང་། དེའི་མ་ཆ་དང་བུ་ཆའི་གནས་ས་བརྗེ་བསྒྱུར་གྱིས་གལ་སྲིད་བརྗེས་པ་ཡིན་ན། མ་ཆ་དང་བུ་ཆ་གཉིས་གནས་ས་བརྗེས་པ་ཡིན་ན་ག་རེ་ཆགས་ཀྱི་རེད། མ་ཆ་ལ་ཀླད་ཀོར་བུ་ཆ་ལ་གཅིག་ཨེ་འདྲ་བྲིས་དགོས་བྱེད་ཀྱི་རེད་བ། ཡིན་ན་ཡང་། དེ་འདྲ་བྲིས་པ་ཡིན་ན་དེ་ལ་ཡ། དེ་འདྲ་སྟོན་ཡོད་པ་དེར་མཚན་ཉིད་བརྗོད་རྒྱུ་མེད་གསུངས་འདུག་བ། འདི་ག་རེ་ཟེར་བ་རེད། ད་འདི་དོན་དག་ཡོད། དེ་ལ་ཡ་དོན་དག་འགྲེལ་བཤད་རྒྱག་ཡ་ཡོད་མ་རེད། ཀླད་ཀོར་ཞིག་གིས་གྲངས་ཤིག་ལ་ཡ་བགོ་བཤའ་རྒྱག་ཡ་ཡོད་མ་རེད་བ། བྱས་ཙང་། འདུག་སེ་བྲིས་པའི་སྐབས་ལ་བུ་ཆ་ལ་མ་ཆས་བགོ་བཤའ་རྒྱག་གི་ཡོད་བ་ནམ་རྒྱུན། བུ་ཆ་ལ་མ་ཆས་བགོ་བཤའ་རྒྱག་ཡ་ཡོད་མ་རེད་དེ། ཀླད་ཀོར་འདི་བགོད་བྱེད་ཆགས་ཀྱི་ཡོད་རེད། ཀླད་ཀོར་གྱི་བགོད་བྱེད་བྱས་ནས་ང་ཚོ་བགོ་བཤའ་རྒྱག་ཐུབ་ཡ་ཁོ་རང་ཡོད་མ་རེད། བྱས་ཙང་། གཅིག་བུ་ཆ་ལ་གཅིག་མ་ཆ་ལ་ཀླད་ཀོར་བྲིས་ཡ་དེ་འདྲས་བྲིས་ཡ་ཡོད་མ་རེད་ཁྱོན་ནས། ད་རྩིས་དཔེ་ལ་དོ་སྣང་བྱེད་ཡ་དེ་ང་ཚོ་ཚང་མ་མཉམ་དུ་ཀློག་ན་མགོ་ཚོས་ས་རེད། བྱས་ཙང་མཉམ་དུ་ཀློག་གི་ཡིན་ད། དྲི་བ་དང་པོ། བདུན་ཆ་དྲུག་གི་ལོག་གྲངས་ནི། དྲུག་ཆ་བདུན་ཡིན་པ་དང་། དྲུག་ཆ་བདུན་གྱི་ལོག་གྲངས་ནི་བདུན་ཆ་དྲུག་ཡིན་ཏེ། ཕར་ཕྱོགས་ངོས་དེ་ལ་ག་རེ་གནང་འདུག་བདུན་ཆ་དྲུག་བསྒྱུར་དྲུག་ཆ་བདུན། དེ་གཉིས་གཉིས་བསྒྱུར་བ་ཡིན་ན་ཁྱེད་རང་ལ་འགྱུར་ཐོབ་གྲངས་གཅིག་རག་འདུག་ཨ། བྱས་ཙང་གལ་ཏེ་གྲངས་ཅན་གཉིས་ཀྱིས་བསྒྱུར་བའི་འགྱུར་ཐོབ་ལ་གྲངས་གཅིག་རག་གི་ཡོད་ན་དེ་གཉིས་ལ་ཡ་དེ་ལ་ཡ་འགྲེལ་བཤད་ག་རེ་རྒྱག་དགོས་རེད། ཕན་ཚུན་འགྱུར་ལྡོག་གྲངས་ལབ་དགོས་རེད། ད་དྲི་བ་གཉིས་པ་འདི་ཡིན་ད། གཅིག་དང་བདུན་ཆ་གཉིས་སམ། བདུན་ཆ་དགུ། ང་ཚོས་བགྲང་བྱ་སྦྲགས་མ་དེ་བགྲང་བྱ་རྫུན་མ་བཟོས་འདུག་ཨ། ད་བགྲང་བྱ་རྫུན་མ་བདུན་ཆ་དགུ་ཡི་ལོག་གྲངས་ག་རེ་རེད། དགུ་ཆ་བདུན་རེད་བ། ཁྱེད་རང་འདི་ཟུར་དེ་ལ་ཡ། ཕན་ཚུན་འགྱུར་ལྡོག་གྲངས་ཅིག་འཚོལ་ཤག་བདུན་ཆ་དགུ་བསྒྱུར་དགུ་ཆ་བདུན། དེ་གཉིས་གཉིས་བསྒྱུར་བ་ཡིན་ན། བགྲང་བྱ་གཉིས་བསྒྱུར་བའི་འགྱུར་ཐོབ་ལ་གྲངས་གཅིག་རག་འདུག་བ། བྱས་ཙང་འདི་གཉིས་ག་རེ་རེད། ཕན་ཚུན་འགྱུར་ལྡོག་གྲངས་རེད། གསུམ་པ་དེ་ལས། བརྒྱད་ཆ་གསུམ་གྱི་ལོག་གྲངས་གང་ཡིན་ནམ། ད་འདི་འོག་དེ་ལ་ཡ། དྲི་བ་དང་པོ་དང་གཉིས་པ། རྩིས་དཔེ་དང་པོ་དང་གཉིས་པ་གནང་བ་ནང་བཞིན། རྩིས་དཔེ་གསུམ་པ་དེ་དེ་ནང་བཞིན་གནང་ཤག་ཁྱེད་རང་གིས་ཐུགས་སྣང་གནང་དང་དེ། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། 2.8། བགྲང་བྱ་དང་ཧྲིལ་གྲངས་ཀྱི་བགོད་རྩིས། དེ་ཨིན་ཇི་ནང་ག་རེ་བྲིས་འདུག Division of a whole number and fraction. Division ནང་ན་བགོད་རྩིས་ཟེར་བ་རེད་བ། ང་ཚོས་འཛིན་གྲྭ་འོག་མར་ཧྲིལ་གྲངས་ཀྱི་བགོད་རྩིས་སྦྱངས་ཤིང་། བགོད་རྩིས་ཀྱི་གོ་དོན་ནི། འཐེན་རྩིས་བསྟུད་མར་བརྒྱབ་པ་དང་མཚུངས་པའི་གནས་ལུགས་ཀྱང་བསླབས་ཡོད། ང་ཚོ་དམའ་རིམ་འཛིན་གྲྭ་ལ་ཡ་བགོད་རྩིས་སྦྱངས་པའི་སྐབས་ལ་འཐེན་རྩིས་བསྟུད་མའི་ལམ་ནས་ཨ་ནི་ང་ཚོ་བགོད་རྩིས་རྒྱབ་སྟངས་ཅིག་སྦྱངས་ཡོད་བ། ད་ད་ལྟ་དེ་ལ་ཡ་བགྲང་བྱའི་བགོད་རྩིས་ལ་ཡ་ཨ་ནི་ག་འདྲས་གནང་གི་འདུག་གཟིགས་ཨ། འདིར་ང་ཚོས་བགྲང་བྱའི་བགོད་རྩིས་སྦྱང་དགོས། ད་དེ་ལ་ཡ་དང་པོ་དེ་ག་རེ་བྲིས་འདུག་གསུམ་བསྒྱུར་གསུམ་ཆ་གཅིག་ཞེས་པ་ནི། གསུམ་ཆ་གཅིག་བྱས་པ་ཐེངས་གསུམ་བསྟུད་མར་བསྡོམས་པ་ལ་ཟེར་ཞིང་། བསྒྱུར་རྩིས་སྐབས་ལ་སྡོམ་རྩིས་བསྟུད་མའི་ལམ་ནས་བསྒྱུར་ཐོབ་འཚོལ་གྱི་ཡོད་བ། ད་བགོད་རྩིས་སྐབས་ལ་གཟིགས་ཨ། གསུམ་བགོས་གསུམ་ཆ་གཅིག་ནི། གསུམ་ནས་གསུམ་ཆ་གཅིག་བྱས་པ་ཐེངས་དགུ་བསྟུད་མར་འཐེན་པ་དང་མཚུངས། བྱས་ཙང་ང་ཚོས་ད་ལྟ་དེ་ལ་ཡ་བྱེད་སྒོ་ཞིག་མཉམ་དུ་བྱེད་ཀྱི་ཡིན། དེ་དོ་སྣང་གནང་ཨ། བགྲང་བྱའི་བགོད་རྩིས་ཀྱི་བྱེད་སྒོ་དང་པོ་དེ་ལ་ཡ། བགྲང་བྱ་དང་ཧྲིལ་གྲངས་ཀྱི་བགོད་རྩིས་ཡིན་ད། དེ་ལ་ཡ་དྲི་བ་འདུག་ཞུས་པ་ཡིན་ན། ཧྲིལ་པོ་གསུམ་བགོས་གསུམ་ཆ་གཅིག་དེ་ལ་ཡ་བགོ་ཐོབ་ག་རེ་རག་གི་རེད། ད་ང་ཚོས་ འཐེན་རྩིས་བསྟུད་མའི་ལམ་ནས་བགོ་རྩིས་རྒྱབ་སྟངས་ཤིག་ལྟ་གི་ཡིན་ད། དེ་ཧྲིལ་པོ་གསུམ་ཟེར་དུས་ག་ནས་ང་ཚོ་ག་རེ་དགོས་ཀྱི་ཡོད་རེད། གང་ཟག་གསུམ་དགོས་རེད་བ། གང་ཟག་གཅིག་གང་ཟག་གཉིས། གང་ཟག་གསུམ་རག་སོང་ཨ། ཧྲིལ་པོ་གསུམ། འདུག་ཨ། ཧྲིལ་པོ་གསུམ་བགོས་གསུམ་ཆ་གཅིག་བྲིས་པའི་སྐབས་ལ་ག་རེ་ཟེར་གྱི་ཡོད་རེད། ཧྲིལ་པོ་གསུམ་དེ་ནས་གསུམ་ཆ་གཅིག་བྱས་པ་དེ་འདྲས་ཐེངས་ག་ཚོད་འཐེན་དགོས་འདུག་ད་ཡིན་ད། ད། གསུམ་ཆ་གཅིག་བྱས་པ་ཐེངས་དང་པོ་དེ་འཐེན་དུས། ཐེངས་དང་པོ་དེ་འཐེན་གྱིན་ད་གསུམ་ཆ་གཅིག་བྱས་པ་གཅིག་འཐེན་སོང་ཨ། ད་ག་ཚོད་ལྷག་འདུག་གཉིས་དང་གསུམ་ཆ་གཉིས་ལྷག་སོང་ཨ། བྱས་ཙང་ཐེངས་དང་པོ་དེ་ལ། ཐེངས་དང་པོ་དེ་ལ་ཡ། གཉིས་དང་གསུམ་ཆ་གཉིས་ལྷག་སོང་ཨ། ད་ཡང་བསྐྱར་ཐེངས་གཉིས་པ་འཐེན་གྱིན་ད། ཐེངས་གཉིས་པ་དེ་ཡང་བསྐྱར་གསུམ་ཆ་གཅིག་འཐེན་སོང་ཨ། གསུམ་ཆ་གཅིག་འཐེན་ན་ད་ག་ཚོད་ལྷག་འདུག་གཉིས་དང་གསུམ་ཆ་གཅིག་ལྷག་སོང་། བྱེད་དུས་ཐེངས་གཉིས་པ་དེ་ལ་གཉིས་དང་གསུམ་ཆ་གཅིག་གཉིས་དང་གསུམ་ཆ། གཉིས་དང་གསུམ་ཆ་གཅིག་ད་ཡང་བསྐྱར་གསུམ་ཆ་གཅིག་འཐེན་གྱིན་ད། ང་ཐེངས་གསུམ་འཐེན་སོང་ཨ། ད་ག་ཚོད་ལྷག་འདུག་ཧྲིལ་པོ་གཉིས་ལྷག་འདུག་ཨ། བྱེད་དུས་ཐེངས་གསུམ་པ་དེ་ལ་ཡ་ཧྲིལ་པོ་གཉིས་ལྷག་གཉིས་ལྷག་འདུག་ཨ། ད་ཡང་བསྐྱར་གཅིག་འཐེན་གྱིན་ད། ཡང་བསྐྱར་འཐེན་དུས་ད་ག་ཚོད་ལྷག་འདུག་གཅིག་དང་གསུམ་ཆ་གཉིས་ལྷག་འདུག་ཨ། བྱས་ཙང་ཐེངས་བཞི་པ་དེ་ལ་ཡ་ག་ཚོད་ལྷག་སོང་། ཐེངས་བཞི་པ་དེ་ལ་གཅིག་དང་གསུམ་ཆ་གཉིས། གཅིག་དང་གསུམ་ཆ་གཉིས་ལྷག་སོང་ཨ། ད་ཡང་བསྐྱར་གཅིག་འཐེན། ད་ག་ཚོད་ལྷག་འདུག་ཧྲིལ་པོ་གཅིག་དང་གསུམ་ཆ་གཅིག་ཐེངས་ལྔ་པ་འཐེན་དུས་ཀྱི་ནི། ང་ཚོ་ལ་ཡ་ཐོབ་གྲངས་ག་རེ་རག་སོང་། ལྔ་པ་དེ་ལ་ཡ་གཅིག་དང་གསུམ་ཆ་གཅིག་རག་སོང་། ད་ཡང་བསྐྱར་གསུམ་ཆ་གཅིག་འཐེན་པ་ཡིན་ན། ད་ག་ཚོད་ལྷག་འདུག་ཧྲིལ་པོ་གཅིག་ལྷག་སོང་ཨ། ཧྲིལ་པོ་གཅིག་ཧྲིལ་པོ་གཅིག་ཧྲིལ་པོ་གཅིག་ནས་གསུམ་ཆ་གཅིག་འཐེན་པ་ཡིན་ན། ག་ཚོད་ལྷག་འདུག་གསུམ་ཆ་གཉིས་ལྷག་སོང་ཨ། གསུམ་ཆ་གཉིས། ད་གསུམ་ཆ་གཉིས་ནས་ཡང་བསྐྱར་གསུམ་ཆ་གཅིག་འཐེན་པ་ཡིན་ན་ག་ཚོད་ལྷག་འདུག་གསུམ་ཆ་གཅིག་ལྷག་འདུག་ཨ། ཐེངས་བརྒྱད་པ་དེ་ལ་གསུམ་ཆ་གཅིག་ལྷག་ཤག་ད་མཐའ་མ་དེ་ལ་གསུམ་ཆ་གཅིག་ནས་གསུམ་ཆ་གཅིག་འཐེན་པ་ཡིན་ན། ག་ཚོད་ལྷག་སོང་། རྫོགས་སོང་ཨ། སྟོང་པ་ཆགས་སོང་ཨ། ཀླད་ཀོར། བྱེད་དུས་ངས་ཐེངས་ག་ཚོད་འཐེན་འདུག་ཐེངས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། ཐེངས་དགུ་འཐེན་སོང་ཨ། བྱས་ཙང་། ཁྱེད་རང་གི་བགོ་སྟོབས་ལ་ག་རེ་ཆགས་པ་རེད། བགོ་སྟོབས་འདི་དགུ་ཆགས་པ་རེད། ཐེངས་དགུ་དེ། ཐེངས་དགུ་འཐེན་པ་ཡིན་ན་ཨ་ནི་རྫོགས་འགྲོ་གི་འདུག་ཨ། བྱས་ཙང་མཐའ་མ་དེ་ལ་ཡང་ང་ཚོ་བགོ་སྟོབས་ག་རེ་ཆགས་པ་རེད། གསུམ་བགོས་གསུམ་ཆ་གཅིག་བགོ་སྟོབས་དགུ་རག་སོང་ཨ། ད་འདི་དགུ་འདི་ཁྱེད་རང་གི་བགོ་སྟོབས་ཆགས་པ་རེད། ཡང་ད་གྲངས་ཆའི་བགོད་རྩིས་ཀྱི་རྩིས་དཔེ་དང་པོ་དེ་ལ་གཟིགས་ཨ། དེ་ལ་ག་རེ་འདུག་ཧྲིལ་གྲངས་དྲུག་ལ་ཡ། ཨ་ནི་གསུམ་ཆ་གཉིས་ཀྱིས་བགོ་དགོས་ཀྱི་འདུག་ཨ། དེ་བགོད་རྩིས་བགོ་སྟོབས་འཚོལ་བའི་སྐབས་ལ་དང་པོ་ཁྱེད་རང་གིས་དྲི་བ་དེ་མར་ཐེངས་མ་གཅིག་བཤུས་གནང་ཨ། དྲི་བ་དེ་བཤུས་སོང་ཨ། ད་ང་ཚོ་གྲངས་དྲུག་དེ་བགོ་བྱ་རེད། གསུམ་ཆ་གཉིས་དེ་བགོ་བྱེད་རེད། ང་ཚོས་ག་རེ་གནང་དགོས་ཀྱི་རེད། བགོ་བྱེད་ཀྱི་གྲངས་ཆ་ཞིག་འདུག་ཨ། དེའི་ལྡོག་གྲངས་འཚོལ་དགོས་ཀྱི་རེད། དཔེར་ན་གཟིགས་ཨ། བགོ་བྱ་དེ་རང་འཇགས་བཤུས། གསུམ་ཆ་གཉིས་ཀྱི་ལྡོག་གྲངས་དེ་ག་རེ་རེད། གཉིས་ཆ་གསུམ་རེད་བ། ལྡོག་གྲངས་འཚོལ་ཚར་བའི་རྗེས་ལ་ཨ་ནི་ང་ཚོ་བགོ་བྱ་དང་བགོ་བྱེད་གཉིས་བསྒྱུར་གྱི་རེད། ད་བསྒྱུར་གྱི་རེད་བ། བཟོས་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་གིས་བགོ་བྱ་བགོ་བྱེད་བསྒྱུར། མང་ཆ་མང་ཆ་བསྒྱུར་གྱི་རེད་བ། ཨ་ནི་དེ་ལ་ཡང་མང་ཆ་གཅིག་ཡིན་པ་རེད་བ། ཧྲིལ་གྲངས་ཀྱི་མང་ཆ་གཅིག་ཡིན་པ་རེད། བྱས་ཙང་བགོ་བྱ་བགོ་བྱེད་བསྒྱུར་ན་དྲུག་གསུམ་18། གཉིས་དང་གཅིག་བསྒྱུར་བ་ཡིན་ན་གཉིས་རང་རེད་བ། བགོ་སྟོབས་ཅིག་རག་སོང་། ཡིན་ནའི་བགོ་སྟོབས་འདི་ཆེས་བསྡུས་གྲངས་ཆ་བཟོ་རྒྱུ་འདུག་དཔེར་ན་གཟིགས་ཨ། བགོ་བྱ་18ལ་མང་ཆ་གཉིས་ཀྱིས་བགོས་པ་ཡིན་ན་ཁྱེད་རང་ལ་བགོ་སྟོབས་ག་རེ་རག་གི་རེད། དགུ་རག་གི་རེད་བ། གཉིས་གཅིག་གཉིས་དགུ་ཡིས་18། བྱས་ཙང་མཐའ་མ་ཁྱེད་རང་ལ་ཡ་དགུ་རག་པ་དེ་ག་རེ་རེད། གྲངས་འདི་གཉིས་ཀྱི་བགོ་སྟོབས་ཆགས་པ་རེད། བགོ་སྟོབས་འཚོལ་སྟངས་འདུག་སེ་རེད། རྩིས་དཔེ་གཉིས་པ་དེ་ལ་གཟིགས་དང་། རྩིས་དཔེ་གཉིས་པ་དེའི་དོན་དག་ག་རེ། བཞི་ཆ་གཅིག་བགོས་བཞི། ད་དེ་འགྲོ་སྟངས་དེ་གཅིག་པ་གཅིག་རྐྱང་རེད། བགོ་བྱའི་གྲངས་བཞི་རེད་འདུག་བ། བགོ་བྱའི་གྲངས་བཞི་ཡི་ལོག་གྲངས་འཚོལ། བགོ་བྱ་བཞི་ཡི་ལོག་གྲངས་འདི་ག་རེ་ཆགས་ཀྱི་རེད། བཞི་ཆ་གཅིག་ཆགས་ཀྱི་རེད་བ། ཨ་ནི། བཞི་ཆ་གཅིག་འདི་དང་ལོག་གྲངས་གྲངས་འདི་གཉིས་བསྒྱུར་ན་མ་གིར་བཏོན་པ་ནང་བཞིན། དེར་བརྟེན་བཞི་ཆ་གཅིག་བགོས་བཞི་དང་ག་རེ་མཚུངས་པ་རེད། མཚུངས་རྟགས་བྱས། བཞི་ཆ་གཅིག་བསྒྱུར་བཞི་ཆ་གཅིག་མཐའ་མའི་ལན་དང་ག་རེ་འདུག་ 16་ཆ་ནས་གཅིག། བུ་ཆ་དང་བུ་ཆ་བསྒྱུར་ན་གཅིག་རེད་བ། མ་ཆ་དང་མ་ཆ་བསྒྱུར་ན་བཞི་བཞི་16། བྱས་ན་16་ཆ་ནས་གཅིག་དེ་བགོ་ཐོབ་ཆགས་པ་རེད། ད་ངས་ད་ལྟ་དེ་ལ་ཡ་འཕྲི་ཆས་ལམ་ནས་གཅིག་སྟོན་གྱི་དེ་དོ་སྣང་བྱེད་ཨ། རྩིས་དཔེ་གཉིས་པ་དེ་འཕྲི་ཆས་ལམ་ནས་གཅིག་གཟིགས་ཨ། རྩིས་དཔེ་གཉིས་པ་དེ་བཞི་ཆ་གཅིག་བགོས་བཞི། མཚུངས་རྟགས་ཨ་ནི་བགོ་ཐོབ་ག་ཚོད་རེད། ད་དེ་ལ་ཡ་བཞི་ཆ་གཅིག་ཟེར་དུས་ག་ནས། སྒོར་དབྱིབས་འདི་ལ་གཟིགས་དང་། སྒོར་དབྱིབས་འདི་ཆ་སྙོམས་དུམ་བུ་བཞི་ལ་བགོས་སོང་ཨ། དུམ་བུ་བཞི་ལ་བགོས་ནས་ངས་དུམ་བུ་གཅིག་ལ་ཡ་ཚོན་བཏང་འདུག་ཨ། བྱས་ན་འདི་བཞི་ཆ་གཅིག་རེད་བ། འདི་བཞི་ཆ་གཅིག་རེད་བ། བཞི་ཆ་གཅིག་བཞི་ཆ་གཅིག་བགོས་བཞི་ཟེར་དུས་བཞི་ཆ་གཅིག་འདི་དུམ་བུ་བཞི་ལ་ཡ་བགོས་ཟེར། བཞི་ཆ་གཅིག་དུམ་བུ་བཞི་ལ་བགོས་པ་ཡིན་ན་ག་འདྲ་སེ་བགོས་མེད། སྟབས་རྩིས་ཅིག་བརྒྱབ་རེད་བ། བཞི་ཆ་གཅིག་སྟབས་རྩིས་འདུག་སེ་བརྒྱབ་དུས་བཞི་ཆ་གཅིག་དེ་དུམ་བུ་གཉིས་ལ། བཞི་ཆ་གཅིག་དེ་དུམ་བུ་གཉིས་ལ་བགོས་སོང་ཨ། བཞི་ཆ་གཅིག་དེ་ཆ་སྙོམས་དུམ་བུ་གཉིས་ལ་བགོས་སོང་ཨ། ད་གང་སྟབས་རྩིས་འདི་བཞི་ཆ་གཅིག་དེ་དུམ་བུ་བཞི་ལ་བགོས་ཟེར་དུས་ཡང་བསྐྱར་སྟབས་རྩིས་ཤིག་བརྒྱབ་ན། བཞི་ཆ་གཅིག་དེ་ད་དུམ་བུ་ག་ཚོད་ལ་ཡ་སྟབས་རྩིས་བརྒྱབ་འདུག་གཟིགས་དང་། བཞི་ཆ་གཅིག་དེ་ཆ་སྙོམས་དུམ་བུ། གཅིག་གཉིས། གསུམ། བཞི། ཆ་སྙོམས་དུམ་བུ་བཞི་ལ་ཡ། སྟབས་རྩིས་བརྒྱབ་འདུག་ཨ། བགོ་བཤའ་བརྒྱབ་འདུག་ཨ། ད། བཞི་ཆ་གཅིག་དེ་དུམ་བུ་བཞི་ལ་བགོས་ན། ཨ་ནི་ང་ཚོ་ལ་བགོ་ཐོབ་ག་རེ་རག་གི་རེད། ཆ་ཤས་གཅིག་དེ་ག་ཚོད་རེད་ལབ་པ་ཡིན་ན། གང་ཟག་གཅིག་དེ་དུམ་བུ་ག་ཚོད་ལ་བགོས་ཡོད་མེད་ལྟ་གི་ཡིན་ད། ད་བཞི་ཆ་གཅིག་དེ་ཆ་སྙོམས་དུམ་བུ་བཞི་ལ་ཡ་བགོས་སོང་ཨ། ཆ་སྙོམས་དུམ་བུ་བཞི་ལ། བྱས་ན་ཆ་སྙོམས་དུམ་བུ་གཅིག་དེ་གང་ཚང་གཅིག་གི་ཆ་ཤས་ག་ཚོད་ཆགས་ཀྱི་རེད། གང་ཚང་གཅིག་གི་ཆ་ཤས་ཟེར་དུས་ག་ནས་ད་དེ་གཅིག་སྒོར་དབྱིབས་དེ་དུམ་བུ་ག་ཚོད་ལ་བགོས་འདུག་གཟིགས་ཨ། བཞི་ཆ་གཅིག་དེ་དུམ་བུ་བཞི་ལ་བཏང་བའི་སྐབས་ལ་ཨ་ནི། ཆ་ཤས་གཅིག་ནང་ག་ཚོད་རེད། ཆ་ཤས་གཅིག་ནང་འདི་རེད་བ། ད་འདི་བགྲང་བྱ་ནང་བྲིས་པའི་སྐབས་ལ་ག་འདྲས་བྲིས་དགོས་རེད། གང་ཚང་གཅིག་ཆ་སྙོམས་དུམ་བུ་ག་ཚོད་ནང་བགོ་བཤའ་ཐེབས་འདུག་ཆ་སྙོམས་དུམ་བུ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་11་12། 13་14་15་16། 16་ཆ་ནས་གཅིག། 16་ཆ་ནས་གཅིག་རག་སོང་ཨ། བྱས་ཙང་ད་ཅི་དེ་ལ་ཡ་དྲི་རྟགས་བྱས་པ། དྲི་རྟགས་ཚབ་ལ་ད་ང་ཚོ་ག་རེ་བྲིས་དགོས་རེད། 16་ཆ་ནས་གཅིག། ད་འདི་ཁྱེད་རང་གི་བགོ་ཐོབ་རེད། 16་ཆ་ནས་གཅིག་རེད། རྩིས་དཔེ་གསུམ་པ་འདི་ཨ་ནི་འདི་སྔོན་གྱི་བགོ་ཐོབ་འཚོལ་སྟངས་གཅིག་པ་གཅིག་རྐྱང་རེད། རྩིས་དཔེ་དང་པོ་དང་གཉིས་པ་དང་འདི་ག་ལ་ཡ་གཟིགས། ལོག་གྲངས་འཚོལ། བགོ་ཐོབ་འཚོལ་ན་ཨ། གཤམ་གྱི་སྦྱོང་ཚན་འདི་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ།